རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་2་དང་། ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་23་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་དང་འབྲེལ། ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་ལམ་ནས་སྐུ་ཡི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། འབྲི་གུང་མཁན་ཆེན་རང་གྲོལ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་མཉན་ཡོད་དུ་ཐེངས་གསུམ་པའི་དབྱར་གནས་ཀྱི་བྱེད་སྒོ་དགག་དབྱེ་དང་བཅས་པ་མཐའ་དག་ལེགས་གྲུབ་བྱུང་བའི་སྐོར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ལ་དྭགས་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ཨི་ཊ་ལིར་བོད་ཀྱི་དུས་སྟོན་དང་ཨ་རིར་བོད་ཀྱི་ཉིན་མོ་སྲུང་བརྩི། ད་ག་ནང་བཞིན་ཨོ་གླིང་དུ་རིག་རྩལ་འགྲན་ཚོགས་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་ཉིན་ཕྱི་ཚེས་20་རེས་གཟའ་སྤེན་པའི་ཉིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་དང་འབྲེལ། ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་ལམ་ནས་སྐུ་ཡི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཀེམ་བོ་ཌི་ཡ་དང་ཨིན་ཌོ་ནེ་ཤི་ཡ། ལའོ་སི། བྷུ་རུ་ནི། མ་ལེ་ཤི་ཡ། མེན་མར། ཧྥི་ལི་པིན། སིང་ག་པོར། ལྷོ་ཀོ་རི་ཡ། ཐའི་ལེན། ཝེད་ནམ་བཅས་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བརྟན་བཞུགས་བསྡུས་པ་ཞིག་བསྟར་འབུལ་དང་འབྲེལ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་རེད། སྐུ་ཡི་གོ་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཨེ་ཤི་ཡའི་རྒྱལ་ཁབ་ཁག་11་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་རྗེ་ཡི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་མཚན་ཞབས་རྣམ་པའི་སྐུ་དྲིན་ལས་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་མཛད་པའི་སྐོར་ལ་ཐུགས་དྲན་གསོ་མཛད་པ་དང་སྦྲགས། མགོན་པོ་གང་ཉིད་མཆོག་བོད་ལ་དུས་འགྱུར་བྱུང་རྗེས་རྒྱ་གར་འཕགས་བོད་ཡུལ་དུ་བྲོས་བྱོལ་གྱིས་འཛམ་གླིང་གང་སར་ཆོས་འབྲེལ་མཛད་རྒྱུ་སོགས་ཀྱི་རང་དབང་བྱུང་བཞིན་ཡོད་ཅེས་དང་། ད་ཐེངས་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་གི་དགེ་སློང་དང་དད་ལྡན་མི་མང་རྣམས་ཆེད་མངགས་བཞུགས་སྒར་དུ་ལྷན་འཛོམས་ཀྱིས་སྐུ་ཡི་གོ་སྟོན་སྲུང་བརྩི་ཞུས་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཡོད་པ་རེད། གང་ལྟར་རྒྱ་གར་ཡར་ཚུར་དངོས་གནས་དྲང་གནས་ཀྱི་དཔེ་བདེ་སྐྱིད་ལྡན་པའི་ངང་ནས་ད་རྒྱ་གར་ལ་འབྱོར་རེད། ཨ་ནི་རྒྱ་གར་ནང་སླེབས་ནས་ཅིག་གི་སངས་རྒྱས་ཀྱི་ཆོས་སྐོར་འཛམ་བུ་གླིང་ག་ས་ག་ནས་དོ་སྣང་ཡོད་པ་ཚོ་ལ་ཡ་ནང་ཆོས་སྐོར་འགྲེལ་བཤད་རྒྱག་ཡ་རྒྱབ་བྱས། ཨོ་ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ཅིག་དངོས་གནས་དྲང་གནས་ཅིག་གི་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། རེད་དེ་ཡིན་ནའི་ཅིག་གི་སངས་རྒྱས་པའི་ཆོས་འདི་ནང་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཡ་ཡོད་བསྡད་པ། ཕྱི་དངོས་པོའི་གནས་ཚུལ་ཡིན་ནའི་དཔེ་ཕྲ་རགས་མང་པོ་བྱས་ནས་བཤད་ཡ་ཡོད་བསྡད་པ་འདི་ད་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ཨ་ནི་ངས་འདི་ཡི་འདི་སློབ་སྦྱོང་བྱས་ནས་ཞོགས་ཀས་ཡ་གཉིད་སད་པ་སད་མ་ཐག་ཨ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་སྐོར་བསམ་བློ་བཏང་བྱས་འདུག་ཟེར་ནས་ངའི་མི་ཚེ་བསྐྱལ་རེད། ད་དེ་ད་ང་ཚོ་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ནུབ་ཕྱོགས་ཀྱི་ད་ས་ཁུལ་དེ་ད་རེས་ཅིག་ག་སོ་ངའི་སྐྱེས་སྐར་ཟེར་ནས་མི་འདུག་དེ་འདྲས་ཀྱི་ཁྱེད་རང་ཚོའི་དད་པའི་ཨ་ནི་ཀུན་ནས་བསླངས་ཏེ་ཨ་ནི་ཅིག་ཚོགས་འདུ་ཚོགས་བྱས་འདུག་སེ་རེད། དེ་ནང་པའི་ཡུལ་གྲུ་ཁག་ནས་ཕེབས་པའི་དགེ་སློང་རྣམ་པ་གཙོ་བོ་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་ཉིན་དེའི་དགོང་མོར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ལེགས་པར་གྲུབ་པས་བོད་ཀྱི་ཟློས་གར་ཚོགས་པར་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་ཤིག་ཚོགས་ཡོད་པ་དང་། སྐབས་དེར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་དབུ་བླ་དང་སྐུ་ཚབ། རྒྱལ་ཁབ་ཁག་གི་ནང་པའི་བླ་ཆེན་རྣམ་པ་ལྷན་འཛོམས་སར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ལྕམ་སྐུ་ཝི་ནེ་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་གྲུབ་མཚམས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ད་ལན་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་ལམ་ནས་སྐུ་ཡི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་པ་འདི་ནི་དམིགས་བསལ་བ་ཞིག་བྱུང་སྐོར་གསུངས་ཤིང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཁོང་རང་ཉིད་ལ་མཚོན་ན། རྒྱལ་བའི་བཞུགས་སྒར་དུ་ཕྱག་ལས་གནང་བ་བརྒྱུད་མགོན་པོ་མཆོག་གི་གསེར་ཞལ་མཇལ་རྒྱུ་དང་གསུང་ཆོས་ཞུ་བའི་གོ་སྐབས་ཡང་ཡང་བྱུང་ཞིང་། མཇལ་ཁ་ནམ་བྱུང་ལ་སྤྱི་པའི་ཞབས་ཞུ་བསྒྲུབ་རྒྱུའི་སེམས་འགུལ་འཕར་མ་སྟེར་གྱི་ཡོད་པ་གསུངས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ནང་པ་སངས་རྒྱས་པའི་བསྟན་པ་དང་གོ་ལ་སྤྱིའི་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་རྒྱུའི་གལ་གནད་རང་བཞིན་སྐོར་ལ་གསུངས་ཏེ། ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་བཞུགས་སྒར་དུ་ཆེད་ཕེབས་ཀྱིས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པར་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། གཞི་རྩའི་སྐུ་ཡི་གོ་སྟོན་གྱི་བརྟན་བཞུགས་དང་རིག་གཞུང་འཁྲབ་སྟོན་གྱི་མཛད་སྒོའི་ཆེད་དུ་བཞུགས་སྒར་དུ་ཨེ་ཤི་ཡའི་ནང་པའི་ཡུལ་ལུང་ཁག་ནས་དད་ལྡན་སེར་སྐྱ་མི་མང་1300་ལྷག་ཆེད་བཅར་ཞུས་ཡོད་པ་རེད་འདུག། འདི་ལོའི་སྤྱི་ཟླ་8་པའི་ཚེས་9་ནས་བཟུང་སྤྱི་ཟླ་9་པའི་ཚེས་21་བར་བཅས་ཁྱོན་ཟླ་གྲངས་གཅིག་དང་ཕྱེད་ཀའི་རིང་བསྟན་པའི་གསལ་བྱེད་འབྲི་གུང་མཁན་ཆེན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ། འབྲི་གུང་བཀའ་བརྒྱུད་ཀྱི་བྱེས་ཀྱི་གདན་ས་དང་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་ནས་ཕེབས་པའི་དགེ་ཚུལ་སློང་རྣམ་པ་དང་། དེ་བཞིན་རྐྱང་ཕྱག་བླ་མ་དང་ལ་དྭགས་ནས་ཕེབས་པའི་དགེ་འདུན་པ་ཁག་ཅིག་ལྷན་ཞུགས་ཀྱིས་ཐེངས་གསུམ་པའི་དབྱར་གནས་ཀྱི་བྱེད་སྒོ་དགག་དབྱེ་དང་བཅས་པ་མཐའ་དག་ཁ་ཉིན་གནམ་གང་ཉིན་ལེགས་གྲུབ་བྱུང་ཞིང་། དབྱར་གནས་ཀྱི་རྒྱལ་ཚོགས་སྤྱི་བྱེས་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲི་གུང་སྐྱབས་མགོན་ཉི་ཟླ་རྣམ་གཉིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་བསྟན་འགྲོར་སྨན་པའི་མཛད་འཕྲིན་རྒྱས་པའི་ཕྱིར་བསྔོ་སྨོན་གཟབ་རྒྱས་ཞུས་གནང་འདུག། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དབྱར་གནས་ཐེངས་25་བཞུགས་ཡུལ་གནས་ཁྱད་པར་ཅན་མཉན་ཡོད་ནི་གནས་ཆེན་བརྒྱད་ཀྱི་ཡ་གྱལ་ཞིག་ཡིན་པ་དང་། ཕྱི་ལོ་2015་ལོ་ལ་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལྟར། མཉན་ཡོད་ནང་པའི་ཐེག་གསུམ་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་གསར་བཞེངས་གནང་བ་མ་ཟད། མཉན་ཡོད་ནང་པའི་རིག་གཞུང་དུས་སྟོན་ཆེན་མོ་ཞེས་གཙོ་བོ་མི་སྐྱ་ཚོ་ལ་ནང་ཆོས་གོ་རྟོགས་སྤེལ་སླད། སྟོན་པའི་གསུང་གི་སྙིང་པོ་ཆོས་ཀྱི་ཚིགས་སུ་བཅད་པའི་བཀའ་དྲིན་མཚོན་པའི་མཛད་རིམ་དུ་མ་བསྐྱངས་ཡོད་པ་རེད། ཕྱི་ལོ་2019་ལོ་ལ་འབར་མ་དང་ཤྲི་ལང་ཀ་སོགས་ནས་གནས་བརྟན་སྡེ་པའི་དགེ་སློང་108་ལྷན་ཞུགས་ཀྱིས་ཟླ་བ་གསུམ་གྱི་རིང་ལ་དབྱར་གནས་ཚོགས་ཡོད་པ་དང་། ཕྱི་ལོ་2023་ལོར་ཐའེ་ཝན་སོགས་ནས་དགེ་ཚུལ་དང་དགེ་སློང་མ་ཞལ་གྲངས་145་ཙམ་ལྷན་འཛོམས་ཀྱི་ཐོག་ནས་དབྱར་གནས་ཚོགས་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་སང་ཉིན་སྤྱི་ཟླ་9་པའི་ཚེས་24་ནས་སྤྱི་ཟླ་10་པའི་ཚེས་7་བར་ཤྲི་ན་གར་དང་ཀར་གིལ། ལ་དྭགས་གླེ་བྱང་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མིའི་འདུས་སྡོད་ས་གནས་ཁག་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་ལ་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཨི་ཊ་ལིར་བོད་ཀྱི་དུས་སྟོན་དང་ཨ་རིར་བོད་ཀྱི་ཉིན་མོ་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་ཡང་ཨི་ཊ་ལི་ནང་པའི་མཐུན་ཚོགས་དང་ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པ། ཨི་ཊ་ལི་བོད་རིགས་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ལ། ཉེ་ལམ་ཕྱི་ཚེས་12་ནས་14་བར་ཉིན་གྲངས་གསུམ་གྱི་རིང་ཨི་ཊ་ལིར་རྟེན་གཞི་བྱས་པའི་བླ་མ་ཙོང་ཁ་པའི་ཆོས་ཚོགས་སུ་བོད་ཀྱི་དུས་སྟོན་གོ་སྒྲིག་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག་ཅིང་། ཉིན་གསུམ་རིང་ལ་འཚོགས་པའི་བོད་ཀྱི་དུས་སྟོན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་ཡོད་པ་རེད། གསུང་འཕྲིན་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དུས་སྟོན་འདིའི་བརྒྱུད་ནས་ཚོགས་བཅར་བ་རྣམས་ལ་འགྲོ་བ་མིའི་བདེ་དོན་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ལྡན་པའི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་ལ་གོ་རྟོགས་དང་རྒྱུས་མངའ་ཡོང་ངེས་ཡིན་པ་འཁོད་འདུག། བོད་ཀྱི་དུས་སྟོན་འདིའི་ཐོག་ལ་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་དྲེ་ཏི་པྲ་མོ་ལགས་དང་ལུང་རྟོགས་ཆོས་གླིང་དགོན་པའི་ཚོགས་གཙོ་མ་སི་མོ་སྟོར་ཏི་ལགས། ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀླའུ་ཏིའོ་ཀར་དེ་ལི་ལགས་བཅས་ལྷན་ཞུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དྲ་ལམ་བརྒྱུད་ལྷན་ཞུགས་ཀྱིས་ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བོད་མིའི་ཆོས་དད་རང་མོས་ཀྱི་ཐོབ་ཐང་ལ་ཐེ་བྱུས་བྱེད་མཚམས་དགོས་པའི་ཡིག་འབྲེལ་ཞིག་བཏང་ཡོད་སྐོར་གསུངས་ཤིང་། ཨི་ཊ་ལི་གྲོས་ཚོགས་འཐུས་མི་རྣམས་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བསྟན་བདག་བླ་ཆེན་རྣམ་པའི་ཡང་སྲིད་འདེམས་ཕྱོགས་ཀྱི་ཐོབ་ཐང་དེ་བཞིན་བོད་མི་རྣམས་ལ་ཡོད་སྐོར་གསལ་བའི་གྲོས་ཆོད་གཏན་འབེབས་ཡོང་བའི་ཞུ་སྐུལ་གནང་འདུག། འདི་དང་འབྲེལ་ཡང་ཨ་རིའི་པོར་ཊ་ལེན་ས་གནས་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་13་ཉིན་མི་ཚོགས་འཛོམས་སའི་ས་ཚིགས་པོའི་ནར་ཀོར་ཊི་ཧའུ་སི་སི་ཀུ་ཨེར་དུ་བོད་ཀྱི་ཉིན་མོ་ཞེས་པ་གོ་སྒྲིག་གནང་འདུག། བོད་ཀྱི་ཉིན་མོ་སྲུང་བརྩིའི་ལས་རིམ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་པར་རིས་འགྲེམས་སྟོན་དང་། བོད་ཀྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན། བོད་ཀྱི་རིག་གཞུང་མཚོན་པའི་ཟས་རིགས་དང་ཚོང་ཟོག་འགྲེམས་ཚོང་གནང་འདུག་པ་དང་། སྐབས་དེར་ཕྱི་ནང་གི་མི་མང་1000་ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག། ཕྱོགས་མཚུངས་ཨོ་སི་ཀྲེ་ལི་ཡར་མཚོན་པ་ཡིན་ན། ཉེ་ལམ་ཕྱི་ཚེས་20་ཉིན་སིད་ནི་བོད་རིགས་མཐུན་ཚོགས་ཀྱི་རིག་གནས་སྐྱེད་ཚལ་ཁང་གཟའ་མཇུག་བོད་ཡིག་འཛིན་གྲྭར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་ཐུགས་ཀྱི་བཞེད་དགོངས་རྣམས་བོད་རིགས་ན་གཞོན་རྣམས་ལ་ཤེས་རྟོགས་སྦྱང་བརྩོན་དགོས་རྒྱུ་གལ་ཆེར་དམིགས་ཏེ། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིས་གཙོས་པའི་མཛད་འཕྲིན་ཁག་གི་སྐོར་ལ་སློབ་མ་ནང་ཁུལ་རིག་རྩལ་འགྲན་ཚོགས་ཤིག་གོ་སྒྲིག་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། སློབ་མ་ནང་ཁུལ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་རྣམས་སྡེ་ཚན་གྱི་མིང་དུ་དབྱེ་སྟེ། མགོན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་སྐོར་ལ་རིག་རྩལ་འགྲན་བསྡུར་གནང་འདུག་ཅིང་། དེའི་ཁྲོད་ཆོས་ལུགས་མཐུན་སྒྲིལ་སྡེ་ཚན་ལ་རྒྱལ་ཁ་ཐོབ་འདུག། སྐབས་དེར་སིད་ནི་ཁྱབ་ཁོངས་འཛིན་རིམ་12་བསླབ་པ་མཐར་སོན་པའི་སློབ་མ་10་ཡོད་པ་རྣམས་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་ཕྱག་དེབ་རེ་ཕྱག་རྟགས་སུ་ཕུལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།